སྤོ་བོའི་སྟོད་དུ་གངས་རི་དང་སྤང་ལྗོངས་མང་ཞིང་ལུང་རྒྱ་ཆེ་ལ་ཁམས་ཡངས་པས་དར་དཀར་གྱི་ཡུ་བ་ལྟ་བུ་དང་། སྤོ་བོའི་བར་དུ་ལུང་ཤུར་དང་གྲོང་སྡེ་མང་ཞིང་ཞིང་འབྲོག་གི་ཐོན་ཁུངས་ཕུན་སུམ་ཚོགས་པས་ཆུ་སྲིན་གྱི་ཁོག་པ་ལྟ་བུ། སྤོ་བོའི་སྨད་དུ་རི་མཐོ་ཞིང་གཡང་གཟར་བ། གཙང་ཆུའི་རྦ་རླབས་ལྷང་ལྷང་གཡོ་བས་ལྕགས་ངར་མའི་འདམ་བུ་ལྟ་བུ་ཡོད་ཅེས་གསུངས། སྤོ་བོ་རྫོང་ལ་ཀྲུང་གོའི་ཆེས་མཛེས་པའི་རྫོང་ཞེས་པའི་མཚན་སྙན་ཐོབ་ཡོད་ལ། རྒྱ་ལམ་སྲིད་ཇུས་བརྗེད་ཐོ་གི་སྙན་གྲགས་འབར་བའི་ཡུལ་སྐོར་གནས་མཆོག་ཅིག་ཀྱང་ཡིན། ཡིད་འོང་གི་བྱ་དང་སྤོ་བོའི་དྲི། གེ་སར་གྱི་སྒྲུང་དང་དམངས་ཁྲོད་ཀྱི་སྦས་བཤད་སོགས་རིག་གནས་ཀྱི་མིང་གཞུང་རེ་རེས་སྐྱེ་བོ་ཁྲི་སྟོང་གི་ཡིད་དབང་འཕྲོག་བཞིན་ཡོད། དེ་རིང་ང་ཚོ་ཆེད་དུ་སྤོ་བོ་རྫོང་དུ་སོང་ནས་སྤོ་བོའི་རིག་གནས་སྐོར་ལ་མུ་མཐུད་དེ་རྒྱུས་ལོན་ཞིག་བྱ། སྤོ་བོ་ས་ཆ་གི་ཁྱད་ཆོས་གཅིག་དེ་སྤོ་གྲི་ཟེར་ནས། ད་ངོ་མ་སྐད་གྲགས་ཆེ་པོ་རེད། སྤོ་གྲི་འདི་ལ་དམིགས་བསལ་གྱི་དེ་ལོ་རྒྱུས་དང་ཁྱད་ཆོས་ཡོད་རེད་ཟེར། ད་ཐོག་མ་ཁྱེད་རང་གིས་སྤོ་གྲི་འདི་གཟིགས་མོ་བ་རྣམ་པ་ལ་ངོ་སྤྲོད་ཅིག་གནང་རོགས། ཡོ་ཡོ་ཡོ། ད་ངོ་གི། ཡ་ན་མཇལ་ཡོང་ན་ཟེར་གྱི་རེད། འོ་ཡ། ད་སྤོ་གྲི་ཟེར་ཡ་དེ་གཙོ་བོ་མིང་དེ་ག་འདྲས་བྱུང་བ་རེད་ཟེར་ན། ངོ་གི་ས་མིང་དེ་གྲི་ལ་ཐོགས་འདི་ལུགས་ཀྱི་དེ་འདྲའི་གི་སྤོ་གྲི་ཟེར་གྱི་བྱུང་བ་ལ་རེད། ད་ལོ་རྒྱུས་ཡོད་གི་ན་ལོ་རྒྱུས་རིང་པོ་ནས་འདི་ལུགས་ཀྱི་རྒྱུ་ཅིག་ད་ས་ཆ་བོད་ག་ས་ག་ལ་གྲི་བཟོ་ལུགས་ཀྱི་ད་ལག་རྩལ་དང་ཅི་ཟེར་གོ་བརྒྱུད་རིམ་དེ་ཡོད་ཤོས་རེད། ད་གྲི་འཇག་མ་ཟེར་ཡ་དེ་ད་རི་མོ་ཡོད་མེད་གྲི་འདི་བཟོ་ཡ་དེ་ངོ་སྤོ་མི་འདི་ལ་རེད་མི་ཚེ་འདི་ནི་གོ་ཚུལ་དང་དེ་འདྲའི་བྱུང་མི་འདུག་ལགས་སོ། དོགས་བྱུང་མི་འདུག་དེ་ནས་ཡིན་ན་ངོ་གི་གྲི་འདི་གི་ད་ལག་རྩལ་ལ་ཆ་བཞག་ན་གྲི་རྡུང་ལུགས་ཀྱི་ལག་རྩལ་དང་ད་དེ་འདྲའི་གི་ལག་རྩལ་དེ་ཡིན་ན་ད་སྔོན་མ་ནས་བོད་རྒྱུན་འཛིན་ཡས་འོང་ནས་ད་ད་ལྟ་མ་རེད་པ། ད་རྒྱུན་འཛིན་ཡས་ཤིག་ག་ནས་ད་ལྟ་ཡིན་ན་འཕེལ་རྒྱས་གཏོང་ཤིག་ག་ཡིན་ད་དེ་འདྲའི་ཡས་འདི་ཡོད་ས། ད་འདི་གི་ལོ་རྒྱུས་ག་ནས་ཡིག་ཚགས་གང་ཤེས་གི་ན་ད་ཡིག་ཚགས་དེ་འདྲའི་མཐོང་རྒྱུ་མི་འདུག་ད་ངོ་གི་གྲི་འདི་ལ། དེ་ད་ལྟ་ངོ་གི་གྲི་འདི་ལ་ཆ་བཞག་ན་བཟོ་ལུགས་བཟོ་སྟངས་རྡུང་ལུགས་རྡུང་ཚུལ་ལ་ཆ་བཞག་ན་དེ་ནས་ངོ་ཡིད་ཁུངས་རང་ལ་ཡོད་པའི་གི་རི་ཁ་ནས་འདི་རྡོ་འདི་རེད། རྡོ་འདི་རེད། ད་ལྕགས་རྡོ་ཟེར། ད་ལྕགས་རྡོ་ཡིད་ཁུངས་ལྕགས་རྡོ་ལྕགས་རིགས་ལྕགས་རྡོ་ཟེར་འདི་བཞི་དེ་ད་ངོ་གྲི་འདི་རྡུང་དུས་ལ་གྲུབ་ཆ་ནང་བཅུག་ནས་ད་ཡིད་ཁུངས་ཕ་རྒན་སྲིན་པོ་ལྕགས་དང་ཡིད་ཁུངས་སྙུག་རི་ལྕགས། ཀོང་པོ་ཡུལ་གྱི་བྲག་སྲིན་གྱི་ལྕགས་ཟེར། ད་ལྕགས་དེ་སུམ་ཙམ་ནས་གྲི་གཅིག་རྡུང་སའི་བཤད་ཚུལ་ཡོད་རེད་གོ། ད་དེ་བཤད་ཚུལ་ཡོད་ལུགས་ཀྱི་རེད། དེ་གི་ལྕགས་རྡོ་རྡོ་ཀོང་ཞིག་གི་རྡོ་དེ་ད་འདི་རེད། ལགས་སོ། རྡོ་དེ་མ་མེད་ན་བཞུ་ཚ་ལི་གི་ད་ལྕགས་དེ་ད་དོན་ཚ་ལི་གི་ལྕགས་དེ་འདི་རེད། རྡོ་བཞུས་ནས་ལྕགས་བཟོ་དགོས་རེད་གི། ད་འདི་རེད། ཡ། དེ་ཡིན་དུས་ལ་དེ་ནང་ཅུང་ལ་དེ་ད་ངོ་གི་གྲི་འདི་རྡུང་ལུགས་རྡུང་ཚུལ་ཡེ་མི་འདྲ་ཅིང་ད་སོང་མི་མང་པོ་ཤུགས་གཅིག་གི་ད་ངོ་གི་གྲི་འདི་ཁ་རོ་བཟུང་གི་འདྲི་དྲངས་ནས་དེ་ནང་བཞག་དེ་མ་བཙོས་དེ་འདྲའི་རྡུང་ལུགས་ཀྱི་ཆེ་ཆུང་འདྲ་ཅིག་ཡིན་ཡིན་ཁུ་ཆུ་ད་ཁོ་དེ་འདྲའི་ཕུ་ནི་མ་ཡིན་པ་ནི་ངོ་གི་གྲི་དེ་བཞག་དེ་ལྕགས་ནང་ལ་ཕར་བཙོས་ནས་མེད་ནས་ཕར་བཞུ། དེ་ནི་ལྕགས་གཅིག་ཚུར་བཟོ། དེ་ནི་མི་ཤིང་གི་དེ་ནི་གྲི་དེ་ཕར་བརྡུང་། དེ་ཕར་བརྡར། དེ་དེ་འདྲའི་གི་བཟོ་ལུགས་ཀྱི་གྲི་དེ། གྲི་བརྡུང་ཡ་ལུགས་ཀྱི་ད། ལགས་སོ། ད་རིང་ནང་གི་གྲི་ཁ་ཤས་ཅིག་རེད། ཨ་འདྲ་ཡག་པོ་འདུག་འདི་ཚོ་རྒན་ལགས་མ་ཚད་ཨ་འདྲ་རི་མོ་ཚོ་ཅིག་དེ་གཟིགས་མོ་བ་རྣམ་པ། འདི་ཚོ་རི་མོ་འདི་ཚོ་མི་འདྲ་གི་རེད་འདུག་ཨ་གི། རེད་རེད། ད་རི་མོ་འདི་ལ་བཤད་ཡ་ན་ནི་འཇའ་ཚོན་གྱི་རི་མོ་ཡིན་ཟེར། འཇའ་ཚོན་གྱི་རི་མོ་ཡིན་ཟེར། ད་འདི་ལ་ཆ་ཡ་ན་སྔོན་མ་གི་ཐོག་མ་གི་གྲི་དེ་རྡུང་མི་གི་གསར་གཏོད་གི་ཡིན་མི་གི་མི་དེ་གི་བསམ་བློ་གཏོང་བ་འདི་ལ་ད་ཁོ་གྲི་འདྲ་ཅིག་རྡུང་དགོས་དྲ་རི་མོ་འདྲ་ཅིག་བཏང་དགོས་དྲ་ལ་ག་འདྲ་ཅིག་རྡུང་དགོས་ན་ཟེར་ཁོ་བསམ་བློ་གཏོང་དུས་འདི་ལ་ནམ་མཁའ་ནས་འཇའ་ཤར་འོང་ལེ་རེད་ཟེར། ད་ལུང་བསྟན་ཡས་ལེ་དུ་མ་སོང་ན་དེ་ལ་བརྟེན་ནས་ཁོ་གི་རྡུང་ལེ་ཡིན་ཟེར་ཚུལ། ལགས་སོ། འཇག་མ་ཟེར་དེ་མིང་དེ་ཐུག་ལེ། འཇག་མ། ད་ཅི་ནི་ལ་ཡིན་ན་རྒྱ་མཚོ་ལྐུགས་པ་ཟེར། རྒྱ་མཚོ་ལྐུགས་པ་དེ་ད་མི་ད་ལོ་ཆེ་རྒན་ལ་ཚོ་ཤིག་གི་ཤེས་དུས་ནས་ཆུ་ཆེན་གྱི་རྦ་རླབས་ཀྱི་གཟུགས་ལྟ་ཡིན་ཟེར། ཞེས་ཚུལ་ད་ཆུ་ཚོ་ཤིག་གི་ཤེས་དུས་ནས་ཆུ་གི་སྤང་ཁ་ནོ་ཅོག་གི་ཆུ་གི་རི་མོ་གི་དེ་འདྲའི་དེ་ལ་ལྟ་ནས་རྡུང་ལེ་ཡིན་ཟེར་ཞེས་ཚུལ་ད། དེ་ནི་ལ་ཆ་ཡིན་ན་ནི་རྒྱ་མཚོ་ལྐུགས་པ་མེ་རི་མ་ཟེར་ད་ངང་གི་མེ་གི་རི་མོ། ཨོ་མེ་གི་མེ་རི། མེ་རི་ཡིན་ཟེར། ད་རྒྱ་མཚོ་ལྐུགས་པ་མེ་རི་མ་ཟེར། ད་འདི་བོད་མི་གི་བླ་རི་ཡིན་ན་དེ་འདི་ནང་བཅུག་ཁང་པ་ནང་བཅུག་བཞག་ན་མི་རིགས་དཀར་པོ་གི་ལྟ་ན་དེ་ཁང་པ་ནང་བཅུག་ལ་ད་མེ་འབར་འདི་ལས་གི་དེ་འདྲའི་གི་རིགས་ཤོག་ལ་ཡོད་ཟེར་ལེ། ད་འདི་ལ་གྲི་འདི་ལ་ལ་ཡིན། ད་འདི་རིག་གནས་རི་མོ་འདི་སུ་ལ་ཆ་ཡིན་ན་དེ་ངོ་བོད་མི་རང་ལ་རེད་མི་ཟེར་ནི་དེ་ནི། ས་ཆུ་གཞན་དག་ལ་རྡུང་མ་མྱོང་ལུགས་ཀྱི། རེད་རེད་རེད་རེད། ཁྱད་ཆོས་ཅིག་ལགས་སོ། འདི་ཡང་གྲི་རྣམ་པ་མི་འདྲ་ཁ་ཅིག་རེད། ད་གྲི་ནི་རྣམ་པ་མི་འདྲ་ལས་ད་འདི་ད་ད་སོང་ཡིན་ན་ནི་ཅིག་རྒྱལ་ཁབ་བརྟན་ལྷིང་དེ་འདྲའི་ཡིན་དུས་ལ་ད་མི་རིགས་ངོ་བོ་ཀྲུང་གོ་ག་ཞག་ལ་ཡིན་ན་མི་རིགས་56་དེ་ད་མ་ཕར་འགྲོ་ཚུར་འགྲོ་ཡིན་མི་སོ་སོ་གི་ད་གྲི་ཚོ་ཤིག་གི་རིང་ཡ་ལ་དགའ་བ་ཚོ་ཤིག་གི་ཐུང་བ་ལ་དགའ་བ་ཨོ་ཚོ་ཤིག་གི་གྲི་གུང་གུང་ལ་དགའ་བ་ད་མི་སོ་སོ་གི་བསམ་བློ་མ་འདྲ་གི་འདི་དེ་འདྲའི་ད་གོ་ད་དེ་འདྲའི་ཡིན་དུས་ལ་ད་འདི་ངོ་གི། ས་གཏེར་དེ་འདྲའི་དེ་ཡ་རིགས་ཀྱི་བརྗོད་བྱ་ཅིག་རེད། རེད་རེད་རེད། གནའ་སྔ་མ་གི་འདི་འདྲའི་རྣམ་པ་ཡོད་ས་མ་རེད་ཨ། ངོ་བོད་མི་གི་ལོ་རྒྱུས་ལ་ཡིན་ན་ནི་སྔོན་མ་གི་ལ་གྲི་གུང་གུང་འདྲ་དེ་ད་ཡོད་ད་ཤི་མི་སི་ཚང་མ་དེ་འདི་འདྲའི་ཀྱང་འདི་འདྲའི་ཆེ་ཆུང་མང་པོ་ཡོད་ཀྱི་ར། རིང་པོ་རིང་པོ་དེ་འདྲ་ཨ་ཡོད་ད། རིང་པོ་རིང་པོ་ལ་གྲི་མ་བཞི་སྤུ་བཞི་ཟེར། མ་གསུམ་བུ་གསུམ་ཟེར། ཡ། ད་དེ་མ་བཞི་བུ་བཞི་དེ་རིང་ཚད་མཐོ་བཞི་དང་སྲོ་བཞི་དེ་ལ་མ་བཞི་བུ་བཞི་ཟེར། མ་བཞི་བུ་བཞི་ཟེར་དེ་ད་དེ་ཁོ་རང་གྲི་གི་བྱེད་ཚུལ་དེ། དེ་གྲི་ཐུང་བ་དེ་ནི་གྲི་ཐུང་བ་ཚང་མ་ལ་ནི་རྩེ་སྲ་ཟེར། ད་རྩེ་ཚང་མ་དེ་འདྲའི་འབུར་འབུར་འདི་བཟོ་ལྟ་ཞིང་། གྲི་སྤོ་མི་གི་གྲི་དེ་ཐུང་ཐུང་དེ། དེ་ཚང་མ་ཡིན་ན་ནི་མི་ཚང་མ་གི་སྐེད་པ་ལ་ལྟ་ཞིང་། ད་སྔོན་མ་ཡིན་ན་ནི་ངོ་གྲི་འདི་ད་ཅི་ཟེར་གོ་ཁྱིམ་ཚང་གནས་ཁ་ཆེ་ཡ་དོ། དེ་ནི་བཀའ་ཤག་འདྲ་དོ། ད་ཅི་ཟེར་གོ་དེ་འདྲའི་རྒྱུ་ཡོད་མི་ད་དེ་འདྲའི་ཆེ་བ་ལ་རེད་མི་ཚེ་དེ་གྲི་འདི་གི་ཐོབ་ཐང་མིན་ཞིང་། ད་དེང་སང་ཡིན་ན་དེ་མི་རིགས་འདྲ་མཉམ་ཚང་མ་གི་ཁྱིམ་ནང་བཅུག་ལ་དགྲ་ལྷ་འཁོར་ས་ད་གཙོ་བོ་ཅི་ཡིན་ན་ནི། གྲི་འདི་རང་ཡུལ་གཅིག་གི་དགྲ་ལྷ་འཁོར་ས་དང་གཅིག་ནས་རང་ཡུལ་འདི་གི་ད་རྒྱན་ཆ། གཅིག་ནས་གནོད་པ་བཀག་ས། ད་ཅི་ཟེར་གི་ཡུལ་འདི་གི་དེ་ནི་སྲིན་འདྲེ་བཏུལ་ས་དེ་འདྲ་ཡིན་ཟེར་བཤད་འདི་ཨ་ལེ་རང་། ཨོ་དེ་འདྲ་ཡིན་ཟེར་འདི་ལ་དེ་ནི་སྔོན་མ་ལོ་རྒྱུས་ཁ་ཐུག་ལ་དེ་འདྲ་གི་ཅིག་ད། རེད། དྲང་མོ་ཡག་མོ་གི་ངོ་མ་གི། ད་ལྟ་འདི་ཚོ་ཚང་མ་དེ་ཁྱོད་ཚོ་གྲི་རྡུང་ས་འདི་ཚོ་ཁྱོད་ཚོ་དེ་ན་ཡིད་འོང་གྲོང་ཚོ་ས་དེ་ན་ཡི་རྡུང་ཤེས་ཡོད་ལེ། ད་སོང་ད་བོད་ཁ་བོ་ལ་གྲི་རྡུང་མི་གི་ལག་རྩལ་དེ་ག་ས་ག་ལ་ཡོད་ལ། ངས་ད་ལོ་ལྟ་སྐོར་ག་ས་ག་ལ་འགྲོ་ནི་ན་ནིང་འགྲོ་ནི་ཚང་མ་ནང་ལྟ་སྐོར་འགྲོ་དུས་ལ། ད་རང་རང་གི་རྒྱུ་ཆ་རྡུང་དུ་ལ་ཡ་ད་དེ་ཡོད་དེ་ང་རང་ཚ་དེ་ཡིན་གཅིག་ཙི་བཅུག་མི་ད། ང་ཡི་དེ་ཡིན་གཅིག་ཙི་བཅུག་མི་ནང་བསམ་ལ་གི་དེ་འདྲའི་ང་རང་བསམ་བློ་ནང་ཅིག་ཚོར་སྣང་དེ་འདྲ་ཅིག་བྱུང་། ལགས་སོ། ད་ང་ལ་ཆ་བཞག་ན་2015་ལོ་ནས་དེ་ནས་ངེད་ཀྱི་ཅི་ཟེར་གོ་བོད་གྲི་འདི་གི་མཉམ་ལས་ཁང་ཆུང་ཆུང་ཅིག་བཙུགས། མཉམ་ལས་ཁང་ཆུང་ཆུང་ཅིག་བཙུགས། དེ་ནང་ཅིག་ལ་ད་དགེ་ཕྲུག་དང་ལས་ཀ་ལས་མི་མི་ཟླ་26་ཙམ་ཅིག་དེ་འདྲའི་ཁྲིད། དེ་འདྲའི་ལས་འདི་འདི་ལ་དེ་ནས་ངོ་ད་སོང་ལོ་ཆུང་བ་ཚང་མ་ཅིག་ལ་ལག་ཤེས་དང་ཧ་ཅང་གི་ད་ཡག་པོ་འཇགས་འདི་ཡོད། ཚང་མ་གི་ང་རང་གི་ལོ་ཆུང་བ་ཚང་མ་ལོ་27་ཡན་ཆོད་མི་སྣ་དེ་དེ་ནས་ཡོད་ད། ལགས་སོ། ངོ་གྲོང་པ་ནང་ཅིག་ལ་ཆ་ཡིན་ན་མཉམ་ལས་ཁང་དེ་གི་ལོ་རྟག་པར་ཅི་ཟེར་གོ་ད་དངུལ་ཕོགས་དེ་འདྲའི་ཟླ་གསུམ་རེ་ནང་ཅིག་དངུལ་ཕོགས་རེ་རེ་རྒྱབ་ཡོད་ལི་དང་མང་ཚོགས་ལ་ཕན་ཐོགས་ཡོད་ལི་ཅིག་དང་དེ་འདྲའི་གི་གོང་ཚད་ཡག་མོ་ཅིག་བྱུང་། ད་ཕྱི་ལོགས་ལ་གཞན་དག་ཕྱི་ལོགས་ལ་འགྲོ་མི་དགོས་ལི། ད་རང་སྒོར་མོ་རྩ་ལ་དེ་འདྲའི་ལས་གཞི་ཡོད་པ། ཨོ་དེ་གཅིག་ནས་རང་གི་མི་རིགས་ཀྱི་རིག་གནས་ཤུལ་བཞག་དེ་ལ་སྲུང་སྐྱོབ་ཐུབ་པ། ཨོ་གཉིས་ནས་དེ་ངང་གི་ཕར་ཚུར་མཐུན་སྒྲིལ་གྲོང་ཚོ་ནང་ཅིག་ལ་ཡིན་ན་མཐུན་སྒྲིལ་ལ་ཡིན་ན་གོང་མ་ཚད་ཀྱི་ཤུགས་ཆེན་དེ་འདྲའི་ཡོང་བ། ཨོ་དེ་འདྲའི་ཆེན་པོ་ཅིག་གདའ། ལགས་སོ། ཐུགས་རྗེ་ཆེ་གི། ང་ཁ་སང་ཁོང་ཚོ་གི་མཉམ་ལས་ཁང་དེ་ནང་ལ་གཅིག་སོང་ལེ་ཡིན། ལགས་སོ་གི། ཨོ་དེ་ལས་ཀ་ལས་མི་ཁ་ཅིག་ཁོང་དང་ལོ་མཉམ་ཟིག་རེད་ཟེར། ལགས་སོ། ཨ་ནི་ཁ་ཅིག་ཁོང་ནས་ལོ་ཆུང་ཟིག་ལོ་ཆུང་ཆུང་རེད། ལགས་སོ། ད་ལོ་ཆུང་ཆུང་གསོ་སྐྱོང་བྱེད་དེ་གལ་ཆེན་པོ་རེད་བ་ཡ། ལགས་སོ་ལགས་སོ་ལགས་སོ། རེད། དེ་མ་འོངས་པའི་རེ་བ་རེད། སྤྱིར་བཏང་ང་ཚོ་སྔོན་མ་ལ་གཏམ་དཔེ་བཤད་རེད་ད། ཤི་ན་ནི་ཤ་འཆའ་ཟེར་ཡིས། སྡུག་ན་ནི་བློ་འདྲི་ས་ཡིས་ཟེར། དེ་ན་སྔོན་མ་བཤད་དོ་རེད་ཨ། ད་ད་ལྟ་གི་ཞི་བདེ་དང་དུས་སྐབས་ལ་ད་སྡུག་ན་བློ་སྡུག་ཅི་འདྲི་དགོས་མི་ཤེས་དེ། ད་འདི་གི་བཤད་སྲོལ་གཅིག་ལ་གལ་སྲིད་ཡིད་འོང་གི་གྲི་གཅིག་དེ་རང་གི་ནང་ལ་ཡོད་ན་བསོད་ནམས་དང་རླུང་རྟ་དེ་འདྲའི་དར་ལ་རེད། གཞན་པ་གི་ཆི་ཞིག་དེ་ནི་ང་ཅག་གི་གྲིབ་དང་གྲིབ་ལ་སོགས་པ་དེ་འགོག་ཐུབ་ལ་རེད་ཟེར་དེ་འདྲའི་ལ་བཤད་སྲོལ་གཅིག་འདུག་མདོར་ན་ང་ཚོ་ཡིད་འོང་གི་སྤོ་གྲི། ད་སྤོ་གྲི་ཟེར་ནི་ར་གི། དེ་གི་རྒན་རྒྱུན་འཛིན་པ་ལྷ་ཡོང་རྒྱལ་བ་ཧ་ཅང་དགའ་པོ་ཞིག་རྒན་རྣམ་པ་གཉིས་ང་ཚོ་ལ་ཡང་ལོ་10་གི་སྔོན་ལ་ཐུག་མྱོང་ནི་རེད། ཨ་རིག་རྒན་ལགས། རྒན་ལགས་ཡང་གཏན་ནས་འགྱུར་བ་འགྲོ་མི་འདུག་ཨ། ད་རུང་ལོ་མང་ཆུང་ས་ཚོ་བྱམས་པའི་ཁ་བརྡ་བཟོ་མྱོང་མཁན་དེ་ཚོ་རྒས་ཀྱི་མེད་ཟེར་གོ། ལགས་སོ་གི། ཐུགས་རྗེ་ཆེ་གོ། དེ་ང་ཚོ་དུས་ཚོད་ཀྱི་དབང་གིས་ཡང་སྐོར་ར་ཅིག་འགྲོ་གི། བྱ་བ་ལམ་འགྲོ། མུ་མཐུད་དུ་གྲི་ཡག་པོ་རྡུང་ཤོག་ཨ་གི། ཨོ་ཡ། ད་ང་ཚོའི་གོ་དེ་ཡིན་ན། གལ་སྲིད་ང་ཚོ་གྲི་འདི་ལ་ལག་རྩལ་ཡོད་པ་མ་ཚད་ད་རུང་གྲི་ལ་བཤད་པ་དྲང་མོ་ཡོད་རེད་ཟེར་གོ། ད་སྤོ་མེ་ས་ཆ་ལ་བཤད་པ་ཡིན་ན་རི་ལ་རི་བཤད། ཆུ་ལ་ཆུ་བཤད། རྟ་ལ་རྟ་བཤད་ཟེར་གྱི་འདུག་ད་སྦས་བཤད་སྦས་ཤོག་ལ་སོགས་པ་མང་པོ་ཅིག་རྒན་ལགས་ཡིན་ན་ང་ཚོ་དེ་རིང་གྲི་གི་བཤད་པ་ཞིག་གནང་རྒྱུ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་མིང་ཅི་ཟེར་ད། ང་ལ་མིང་དབྱངས་ཅན་ཚེ་རིང་ལགས། ང་སྤོ་བོ་རྫོང་རྡོ་རྗེ་ཤང་མདའ་རྟ་གྲོང་ཚོ་གི་མངོན་མིན་རིག་གནས་ཤུལ་བཞག་གི་རྟ་ཕ་གི་རྒྱུན་འཛིན་པ་ཡིན། ལགས་སོ་གི། དེ་གཉིས་ལས་སྦས་བཤད་ཟེར་རེད། དར་བཤད་ཟེར་རེད། གྲི་བཤད་ཟེར་རེད། དེ་ང་རང་ཆུང་དུས་ནས་དེ་ལ་དགའ་བོ་ཉེ་བ་ཡོད། ལས་དེ་འདྲ་ཡིན་དུས་ལས་དེ་འདྲ་ར་བཤད་འགྲོ་ལས། ལགས་སོ། ལས་དེ་འདྲ་ཡིན་དུས་ལས། རྟ་ཕ་གི་རྒྱུན་རྟ་བྱེད་མཁན་གི། རྟ་བྱེད་མཁན་གྱི་རྒྱུན་ཡིན་པ། རྟ་གི་རྟ་བྱེད་མཁན་གྱི་རྒྱུན་འཛིན་པ། རྒན་ལགས་རྟ་ཡག་མོ་ཡོད་ཀྱི་རེད། རྟ་ཡག་པོ་ཡོད། རྟ་ཡག་མོ་ཡ། རྟ་རྒྱུག་ལོ་ཡིན་དུས་ལོ་རེ་རེ་ལས་ཐེངས་མ་གཉིས་རེ་དེ་འདྲ་རྒྱུག་རེད། ལགས་སོ་ལགས་སོ། ད་ང་ཚོ་ཁམས་པ་གི་མི་ལ་མཛངས་གི་རྒྱུ་གཉིས་དེ་གཅིག་ནི་རྟ་ཞིག་དང་གཅིག་ལ་གྲི་ཞིག་དགོས་རེད་ཟེར་མ་རེད། རེད་རེད་རེད། རྒྱ་རྒྱ་ལ་བོད་ཅེས་རེད་རེད། དེ་ད་ངོ་མ་གི་བཤད་སྲོལ་རེད་རེད། རེད་རེད། ཡིན་ན་ཡང་ད་དེ་ཡང་རྟ་ལ་དང་ཁྱད་པར་དུ་གྲི་དེ་ཚོ་གྲི་བཤད་ཡག་མོ་རྒྱག་རེད་ཟེར་ཡ་རྒན་ལགས། ད་དེ་རིང་ང་ཚོའི་བཀྲ་ཤིས་པའི་དུས་བཟང་འདི་ལ་རེད། སྤོ་གྲི་ལ་གྲི་བཤད་ཡག་མོ་ཞིག་རྒྱག་ན་རྒན་ལགས། ཡོ་ཡོ། བཀའ་དྲིན་ཆེ་གི། ཡོ་ལ། ཐུགས་རྗེ་ཆེ་གི། ཡོ་ལེ། རེད། རྒན་ཕར་ལ་ཟེར་ཨ་གི། ཨོ་ཡ། ད་སྤུ་གྲི་འཇག་མ་གི་ལོ་རྒྱུས་རེ་ཅིག་བཤད་དགོས་ན་ནི། ཡིད་འོང་ཕ་རྒན་སྲིན་པོ་གི་སྐྱེས་དེ་ཕོ་སྐྱེས། ཕོ་སྐྱེས་ཡིན་ཙང་རྣོ་ངར་ཆེ་ཤི་ད། ཡིད་འོང་ཉོ་རེ་སྐྱེས་དེ་མོ་སྐྱེས་རེད་ད། མོ་སྐྱེས་ཡིན་ཙང་སྙན་ངག་བཟང་ཤི་ད། ཀོང་པོ་བྲག་སྲུང་གི་སྤོང་སྐྱེས་དེ་ བུ་རེད་ད། ལས་དེ་འདྲ་ཡིན་དུས་ལས་གྲི་བུ་དང་ལྕགས་དེ་སོང་ཙང་ནི་བུ་ཞིག་བརྡུང་ཤི་ད། དེ་འདྲ་ཡིན་དུས་ལས་གྲི་དེ་གི་བརྡུང་ལུགས་བརྡུང་སྟངས་རེ་ཤོད་ཡར་ངོ་སོང་ལས་ཀ་བརྡུང་ཡས། མར་ངོ་སོང་ལས་ནད་བརྡུང་ཡས། ཉེ་ཤུ་དགུ་ལས་ངར་གྱི་ལུགས། ངར་གྱི་སྲིན་པོ་ཁྲལ་ཞིག་ལུགས། ཨོ་ང་ཚེ་ཅི་མི་དགོས་ངོ་རང་ཡིན། གྲི་ཐོད་གི་མདའ་ཚེ་འདྲ། ཨོ་གྲི་སོག་གི་མོས་པ་རུ་འདྲ། སྐྲ་རིས་གི་ལྷོ་སྤྲིན་ཚུགས་འདྲ། གྲི་རྟ་གི་ཡག་གི་འདྲ་མ་ལ། གྲི་རྟ་གི་ཉི་མ་ཤར་འདྲ་ཡོད། ལོ་ལ་གྲི་ཁོ་རང་ལ་བཤད་པ་དེ་འདྲའི་ཡོད་ལེ་རེད། ད་ནི་རྒྱ་ལོ་གི་ཡག་གི་འདྲ་མ་ལ། ཨོ་སེར་གྱི་གི་དཔའ་ཁྲ་ཤར་འདྲ་ཡོད། ཨོ། བུ་སྤུན་གི་སྣ་ང་སུང་ཤོག་ཡེ་ས། ད་ཕྱི་ཚོ་གཉིས་པ་དེ་གྲི་འཛིན་ཡུལ་དེ་གྲི་སྣེ་ལ་ཇི་ལམ་དེ་མཛོ་གི་ང་བོ་སྐྱེ་ལེ་རེད། ད་མ་ཁོ་ལེ་རེད། བུ་སྤུན་སྣ་ང་དེ་སུང་ཤོག་ཡེ་ས་དེ་འདྲའི་ཤིང་ལ་ལེ་རེད། དེ་གྲི་ཡུལ་གི་ཡག་གི་འདྲ་མ་ལ་བུ་དར་མ་གི་སྐེད་པ་འདྲ། ཕོ་དར་མ་ཕོ་ལོ་17་18་ཚ་དེ་སྐེད་པ་ཁྲ་བོ་དེ་འདྲ་ད་ཕོ་དར་མ་ལོ་དེ་དེ་ཧ་ལས་ས་ཡིན་རེད་ཀོ་རེད། ཕོ་དར་མ་གི་སྐེད་པ་འདྲ་བ། དེ་ཁ་ཐོག་གི་སྐོར་ལ་ཁྱེད་ཀྱི་ད་སྦས་པ་གཏོང་དུས་ལ་སྦས་པ་ལ་ད་ཁྱི་ལོ་དགུ་རེ་ཀོ་མི་འདྲ་མོ་ཕོ་ཡོད་རེད། དེ་ནི་དགུང་ལ་རྫ་རི་ཉིན་འདྲ། རྒྱ་ལུག་ཐོང་ནི་གྲོང་འདྲ། ཨོ་དེ་འདྲ་ཞིག་ཡོད་ལོ་ལེ་རེད། ཨོ་གཏིང་པོ་གི་ཡག་གི་འདྲ་མ་ལ་འཇའ་ཚོན་གི་སྣ་ང་ཤར་འདྲ། ཨོ་ར་ནུ་གི་ཡག་གི་འདྲ་མ་ལ་བུ་སྤུན་གསུམ་གི་དགྲ་ལས་ཆེ་འདྲ། ཨོ་ད་ནི་ན་དེ་ཀ་གྲི་ལུང་གི་ཡག་གི་འདྲ་མ་ལ་ཨ་ཐད་ལ་ཐད་གླག་ནུ་ཐད་བླ་པད་འཇོམས་པོ་དག་ནུ་ཐད་བླ་ཙི་རྫོང་འབྲུག་སྨན་ནུ་ཐད། ཨོ་བླ་པད་འཇོམས་པོ་དག་ནུ་ཐད་ལ་བླ་པད་འཇོམས་པོ་ཁྱེད་ཇེ་ལེ་ཡན་དེ་གཏོང་ཁུལ་དེ་འདྲ་ཞིག་བཟོ་རེད། དེ་གྲི་དེ་ཀྱི་སྣང་ངང་རེ་བཤད་དགོས་རེད། ཡ་ཡུག་གི་ཨ་སྔོན་སྣང་ལ་ཡུག་སྣང་ཨ་སྔོན་གི་རེ་ཧ་ཧ་ཧ་ཡིན་ལོ་ལེ་རེད། མ་ཡུག་གི་དོ་མོ་ས་ལ་ཀྱི་ས་དོ་མོ་གི་འཇོམས་པོ་དྲ་དྲ་ཡིན་ལོ། ཕ་ཡུག་གི་ཕ་ཀྱི་ཡུག་དེ་ལ་གོང་རི་གི་ཆེ་མང་ཡང་ཡང་ཡིན་ལོ། ཚོ་རི་གི་ཚོ་ཀྱི་ཡུག་དེ་ལ་ནའི་རི་གི་ཁ་པོ་ཡང་ཡང་ཡིན་ལོ། ཨ་ད་གི་ཆོ་ཀྱི་ལས་ནུ་གྲི་ཀྱི་ད་ཀ་ཀ་གི་ཡོད་མ་མི་ཁྱོད་དོ་ན་ན་གི་ས་ཡ་མི་ཁྱོད་དོ་ཆི་ཅག་གི་ཕལ་ཆེར་ཐུ་ལུ་ལོ་བེ་ཤ་ཅེ་རེ་དེ་ནས་ལོ་ལེ་རེད། ལགས་སོ། ཨ་ལས་པ་ཡག་པོ་འདུག་ད་འདི་གྲི་གཅིག་ལ་དེ་འདྲ་བཤད་པ་ཡག་པོ་འདུག་ཨ་རེད། གྲི་འདི་འདི་འདྲ་ནང་ཕར་གྲི་ཤུ་ནང་ཕར་བཅུག་རེ་བཅུག་གཏོང་ན་ཡོད་རེད། ཁ་ནང་ལ་ཡག་ལྐོག་གི་རེད། ཨ་འདྲ་ནང་སོ་དེ་རང་ཚོ་ཡོད། ད་གྲི་རིང་ཡང་ཐུང་བ་གོ་རེ་ཀྱིན་ཁོ་སྣ་བཟུང་བཟུང་གཏོང་། ལགས་སོ། རེད། ཐུང་པ་ཐུང་ཐུང་བ་སྣ་གཏོང་ཁྱོད་གྲི་ངོ་བ་དེ་སྣ་བཟུང་ཧ་དེ་གཏོང་ཐུབ་མ། དེ་ན་སྐེད་པ་ཨེ་འདྲ་བཟུང་བཟུང་ཨ་ནི། ཨེ་འདྲ་ཨེ་འདྲ་ཕ། ད་ནི་ཤོག་དུས་གྲི་དེ་ཟུར་དུ་ན་ཕོང་། ཟུར་དུ་ཕོང་ན་པ་ལོང་དེ་འཛུགས་གཅིག་འཛུགས་ནས་ནི་ཅི་ཅི། ཕ་ཕོང་ཕོང་ཨ་དེ་ལག་པ་ཚུར་བཟུང་མ་ཡ་དེ་གྲི་མདོང་དེ་འཛུགས། ལགས་སོ་ལགས་སོ་ལགས་སོ། ལོ་རྒྱུས་དེ་ལགས་སོ། རེད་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 རེད། བཤད་ཚུལ་ཡག་པོ་འདུག་རྒན་ལགས་རྒན་ལགས་རྫིག་པོ་སྤྲོ་མོ་འདུག་ག་ལགས་སོ་ལགས་སོ། ཡག་པོ་རེད་དེ། ས་གནས་གཅིག་གི་ས་ལ་ད་རྡོ་རྗེ་ཡུལ་ཚོ་ན་གྱི་ན་རིག་གནས་མང་པོ་ཡོད་ས་རེད། རེད་རེད་རེད། རིག་གནས་དང་རྒྱུན་འཛིན་དར་སྤེལ་ན་ཡག་པོ་རེད་ག་འདུག་ཡག་པོ་རེད་ཡག་པོ་རེད། ད་ད་ཚོ་ཏང་གི་མཛད་ཕྱོགས་སྲིད་ཇུས་ཡ་ཡིའུ་དེ་ལས་ཁྱེད་ཚད་ཀྱི་ཚ་བ་དང་ཁྱེད་ས་ཁྱེད་ལས་དཀའ་ངལ་མེད་དེ་ཕྱིན་ཚོ་གཉིས་པ་ཚད་ལས་ར་ཀྱིན་རྟ་ཡོད་ཡི་དགའ་མེད། དགའ་ཡོད་ཡི་བྲེ་མེད་བྲེ་ཡོད་ཡི་མདའ་མེད་མདའ་ཡོད་མེ་མདའ་མེད་དེ་ནི་འོ་ར། ད་ནི་ཚོ་གཉིས་གུང་ཁྲན་ཏང་གི་སྲིད་ཇུས་ཚ་བ་བཟང་པོ་རེད། ཁྱེད་ཚད་ཀྱི་ང་རང་འཕེལ་རྒྱས་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་ན་ངོ་བོ་ད་གྲི་རྡུང་བཞིན་རེད། འོ་དེ་ཡིན་སྐོར་ལ་ཁྱེད་ཀྱི་མདའ་རྒྱུག་བཞིན་རེད། མདའ་འཕེན་བཞིན་རེད། འོ་དེ་འོ་ལ་མ་ཉམས་གོང་འཕེལ་ཉམས་པའི་སླར་གསོ་རང་ཉིད་ཀྱི་གང་ནུས་དེ་སྒྲུབ་ཤིག་དགེ་ཕྲུག་ལ་སློབ་གསོ་སློབ་སྦྱོང་ཡེ་སང་ལ་སེམས་གཏད་འདྲ་ཡོད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། རེད་རེད་རེད། ད་ལྟ་ང་ཚོ་དུས་རབས་གསར་པའི་འགྲིག་ཏུ་བསྟུན་ནས་རིག་གནས་ཚང་མ་རྒྱུན་འཛིན་ཡག་པོ་བྱེད་དགོས་རེད། ད་ཨ་རྒན་རྣམ་པ་ཚོ་མགོ་ཡག་པོ་ཁྲིད་ཤོག་ཨ། ལགས་སོ། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་ཨ་རྒན་ལགས། སྤོ་བོའི་སྟོད་དུ་གངས་རི་དང་སྤང་ལྗོངས་མང་ཞིང་ལུང་རྒྱ་ཆེ་ལ་ཁམས་ཡངས་པས་དར་དཀར་གྱི་ཡོལ་བ་ལྟ་བུ་དང་། སྤོ་བོའི་བར་དུ་ལུང་ཤུར་དང་གྲོང་སྡེ་མང་ཞིང་ཞིང་འབྲོག་གི་ཐོན་ཁུངས་ཕུན་སུམ་ཚོགས་པས་ཆུ་སྲིན་གྱི་ཁུ་བ་ལྟ་བུ། སྤོ་བོའི་སྨད་དུ་རི་མཐོ་ཞིང་གཡང་གཟར་བ། གཙང་ཆུའི་རྦ་རླབས་ལྷུང་ལྷུང་གཡོ་བས་ལྕགས་ངར་མའི་འདམ་བུ་ལྟ་བུ་ཡོད་ཅེས་གསུངས། སྤོ་བོ་རྫོང་ལ་ཀྲུང་གོའི་ཆེས་མཛེས་པའི་རྫོང་ཞེས་པའི་མཚན་སྙན་ཐོབ་ཡོད་ལ། རྒྱ་ལམ་སྲིད་ཇུས་བརྗེད་ཐོ་གི་སྙན་གྲགས་འབར་བའི་ཡུལ་སྐོར་གནས་མཆོག་ཅིག་ཀྱང་ཡིན། ཡིད་འོང་གི་བྱ་དང་སྤོ་བོའི་གྲི། གེ་སར་གྱི་སྒྲུང་དང་དམངས་ཁྲོད་ཀྱི་སྦས་བཤད་སོགས་རིག་གནས་ཀྱི་མིང་གཞུང་རེ་རེས་སྐྱེ་བོ་ཁྲི་སྟོང་གི་ཡིད་དབང་འཕྲོག་བཞིན་ཡོད། དེ་རིང་ང་ཚོ་ཆེད་དུ་སྤོ་བོ་རྫོང་དུ་སོང་ནས་སྤོ་བོའི་རིག་གནས་སྐོར་ལ་མུ་མཐུད་དེ་རྒྱུས་ལོན་ཞིག་བྱ། ད་ང་ཚོ་དར་བཤད་ནི་ཚར་ཏེ་གྲི་བཤད་ནི་ཚར་ཏེ་རེད། ད་ང་ཚོ་འདི་ན་དྲི་མ་ཞིམ་པོ་བྲོ་གི་འདུག་གོ། ཁྱེད་རང་ཚོ་གོ་གི་འདུག་པས། བརྙན་འཕྲིན་ལྟ་མཁན་ཚོ་གི་དྲི་མ་ཞིམ་པོ་ཕལ་ཆེར་གོ་ཤེས་མེད་ན་མི་ཤེས། ངས་ཡུལ་དངོས་ནས་དྲི་མ་ཞིམ་པོ་ཞིག་གོ་གི་འདུག་དངོས་གནས་གོ་གི་འདུག་ད་དེ་ཡིན་དུས་ང་ཚོ་འདི་ནས་ལ་དེ་རིང་སྤོ་བོ་ས་ཆ་གི་སྤོས་ལས་མཁན་དགེ་རྒན་ཅིག་ཡོད་རེད་ཟེར། ཁོ་སུ་ཡིན་གྱི་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རྒན་ལགས་མཚན་ག་རེ་ཟེར་ཡ། བཟོད་བསམ། བཟོད་བསམ། སྤོ་བོ་རྫོང་། སྤོ་བོ་རྫོང་བཟོད་པ་བསམ་གཏན། ཁམས་པ་བརྙན་འཕྲིན་ལས་ཁུངས་དེ་རིང་ན་ཕེབས་ལེགས་ཏེ། གསེར་གྱི་ཕང་བོ་སྒོ་ལ་འདྲིས། ད་ང་གི་འདི་སྤོས་ཀྱི་རྒྱུ་མཚན་ཅིག་བཤད་ན། ལགས་སོ། ཐུགས་རྗེ་ཆེ་རྒན། ང་གི་སྤོས་འདི་ཐོག་མར་དེ་སྤོ་བོ་ཀ་ན་སྡེ་པ་ལ་ལུགས་སྲོལ་ཡོད་ད་ཅིག་སྤོས་ཅིག་ལོ་100་ཡན་ཙམ་སྔོན་ནས། བར་དུ་མཚམས་ཆད་ནས་དེ་ནས་ལོ་མང་པོ་ལ་རྩད་གཅོད་བྱེད་དུས་ང་བ་གེ་ལ་ལས་ཀ་ཅིག་བ་གེ་སོང་ལས་ནས་སྤོ་བོ་ཀ་ན་སྡེ་པ་ཅིག་ཅ་ལག་མང་པོ་ཅིག་བ་གེ་ལ་གདའ། དེ་འདྲ་ཡིན་དུས་བ་གེ་ནས་དེ་གི་ཡིག་ཚགས་དེ་དེ་རག་བྱུང་། དེ་རག་ནས་སྤྱང་གོ་ཟེར་མི་བུད་མེད་ཀྱི་སྤོས་དེ་དེ་གི་ང་ལ་གནང་བྱུང་། དེ་གི་གནང་ཚར་དུས་དེ་ནས་ང་གི་སྤོས་བཟོ་རྒྱུ་གི་སེམས་ཤུགས་རུ་བཅས་སྤོས་བཟོ་རྒྱུ་འགོ་བཙུགས་ལས། ཡིན་ནས་དཀའ་ངལ་མང་པོ་འཕྲད་ནས་ཡག་པོ་བཟོ་ཤེས་ཀྱི་མི་གདའ། དེ་ནས་རང་སྐྱོང་ལྗོངས་མི་དམངས་སྨན་ཁང་གི་སྨན་རྩིས་ཁང་གི་དགེ་རྒན་ཆེན་མོ་བ་ཉི་མ་ལྷུན་གྲུབ། ལགས་སོ། ལས་ཁུངས་ངལ་གསོ་ཞུས་ནས་བསྡད་ད། དེ་ལས་མཉམ་དུ་བྱས་ནས་བོད་དེ་བཟོ་རྒྱུ་ཀྱི་འགོ་རྩོམ་ནས། དེ་སྨན་རྩིས་ཁང་གི་རྒན་ཉི་མ་ལྷུན་གྲུབ་ཀྱིས་ངེད་གཉིས་ཀྱིས་བོད་དེ་མཉམ་དུ་བཟོ། འདི་ལས་མིང་དེ་བསམ་ལྷུན་བོད་བོན་ཟེར་བྲིས། བསམ་ལྷུན། བསམ་པ་ལྷུན་གྱིས་འགྲུབ་པ། བསམ་པ་ལྷུན་གྱིས་འགྲུབ་པ། ཁྱོན་ཡོངས་ནས་བསམ་པ་ལྷུན་གྱིས་འགྲུབ་དགོས་ན་མི་ལ་བདེ་ཐང་དགོས་ཤི་ད། དེ་ནས་བསམ་པ་ལྷུན་གྱིས་འགྲུབ་ཤི་ད། ཕྱུགས་ལ་བདེ་ཐང་དགོས་ཤི་ད། ཞིང་ལ་བདེ་ཐང་དགོས་ཤི་ད། གོས་ལ་བདེ་ཐང་དགོས་ཤི་ད། འབྲུ་ལ་བདེ་ཐང་དགོས་ཤི་ད། དེ་ནས་བསམ་པ་ལྷུན་གྱིས་འགྲུབ་ཤི་ད་ལ། ལགས་སོ། དེ་འདྲ་དེ་མིང་དེ་བཏགས་རྒྱུ་དེ་བསམ་ལྷུན་ཟེར་མིང་བཏགས་རྒྱུ་དང་པོ་དེ་དེ་རེད། དེ་བཤད་དགོས་རྒྱུ་མཚན་ཅི་རེད་ཟེར་ན་ཙན་དན་དཀར་པོ་དམར་པོ་ནག་གེ་ཁ་ཆེ་ཤ་རྐང་གླ་རྩི་དོམ་མཁྲིས་ཨར་ནག་དེ་འདྲ་བ་གི་སྨན་སྣ་ཁ་25་ལ་གྲུབ་ཐོབ་དེ་འདྲ་རེད། དེ་འདྲ་ཡིན་དུས་ཆ་བཞག་ན་ང་ཚོ་བོད་ཀྱི་སྤོས་ནས་རིག་གཞུང་ཇི་མ་ཇི་བཞིན་གྱི་པར་བཞག་ན་ཁང་པ་ནས་པར་བཏབ་ན་ཤིང་གི་ཁང་པ་ལ་འབུ་རྒྱག་རྒྱུ་དང་རུས་ལྷ་མོ་དང་འོང་རྒྱུ་མེད་རྒྱུ། འབྲུ་བླུགས་ས་གི་བང་མཛོད་ནས་པར་བསྡད་ན། འབྲུ་ལོ་5་ཙམ་མ་ཚད་ཉར་མི་ཐུབ་སྟེ་ང་ཚོ་འདི་པར་བསྡད་ན་ལོ་9་ནས་10་ཉར་ཐུབ་ཆོག་འབྲུ། ད་ལྟ་སྤོས་བཟོ་ས་སྤོ་བོ་ས་ཆ་ཡོད་ད། སྤོ་བོ་ས་ཆ་རང་། ཡ། དེ་ནས་སྨན་རྩྭ་དེ་ད་ཁ་ཅིག་ཙན་དན་དཀར་པོ་དང་ནི་རྩྭ་ཆ་ཁ་ཅིག་ད་ལྟ་སྨན་རྩིས་ཁང་ནང་ཉོ་རྒྱུ་ད། དེ་མ་གཏོགས་ནས་དེ་ནི་མེ་ཏོག་གཞན་དེ་ད་ང་ཚོ་བོད་ཀྱི་ཐོན་ཁུངས་ཅ་ལག་ཡག་ཤོས་ཅིག་རེད། ལགས་སོ། རྒྱུ་ཆ་ཡག་པོ་ད། དེ་བོད་ནས་བཟོ་མཚམས་བཞག་དགོས་འགྲོ་བཞག་འགྲོ་བྱས་ནས། ད་རྒྱུ་ཆ་ནས་དཀོན་པོ་རེད་ད། གོང་ཆེན་པོ་རེད། ཕར་འགྲོ་ཆེན་པོ་རེད་ད། ཚོང་ཆེ་མི་ད་དེ། ཡིན་ནས་ང་བོད་ཡོང་ཕེབས་ཆ་མཁན་སྡེ་དགེ་ཀ་ཐོག་དཔལ་ཡུལ་ཕར་མཚོ་སྔོན་ཆ་བཞག་ན་རྟ་སྣ། ལྷ་ས་ནས་སྙེ་མོ་ལུག་ར་སྒང་ཚོ་བོད་བཟོ་ས་ག་ས་ག་ལས་ལྟ་མི་འགྲོ་ལེ། དེ་ལྟ་མི་འགྲོ་དུས་ན་ཁོང་རྣམ་པ་གིས་སྦས་གསང་མེད་པར་ལག་རྩལ་མང་པོ་སློབ་བྱུང་། ལགས་སོ། དེ་ནས་སྤོ་མོ་ཡི་ས་ཆ་འདི་ལས་སྨན་རྩྭ་རང་བྱུང་གི་སྨན་རྩྭ་དེ་ཕུན་སུམ་ཚོགས་པ། ལྷག་པར་བཞིན་དུ་མེ་ཏོག་ཅན་གྱི་སྨན་རྩྭ་དེ་རྒྱ་གར་ལ་ཡོད་མི་མང་ཆེ་ད། ལགས་སོ། དེ་འདྲ་ཡིན་དུས་ད་ང་པ་ཞིབ་འཇུག་མི་ད་གཅིག་བཟོ་ཡག་དེ་གཅིག་བཟོ་དེ། ཡག་པོ་འདུག་ཡག་པོ་འདུག་བོད་དེ་ཡག་པོ་འདྲ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོས་ཡིན་ལོས་ཡིན། དེ་ད་སོང་རྒྱུན་འཛིན་པ་བྱས་ན་ད་ང་ལས་བུ་ཡོད་བུ་མོ་ཡོད། ད་ཁོ་ཚོ་ལས་མུ་མཐུད་སློབ་ཤོག་ང་གི། ལགས་སོ་ལགས་སོ། ད་སྤོ་བོ་རྫོང་ཟེར་དུས་རིག་གནས་ཕུན་སུམ་ཚོགས་པ་རེད་འདུག་ཨ་རྒན། ཨོ་རེད་ལགས། ད་འདི་གླིང་གེ་སར་རྒྱལ་པོའི་ཨ་ཁུ་ཤོ་དཔོན་འདྲ་པོ་འདུག་ཨ། རྒན་ལགས། རྒན་ལགས་མཚན་མིང་ག་རེ་ཟེར། ང་མིང་ལ་ཆོས་འཕེལ་ལོ་ཡིན། ཆོས་འཕེལ། རྒན་ལགས་ཆ་ལུགས་འདི་ཨ་ཁུ་ཤོ་དཔོན་ཆ་ལུགས་ཨེ་རེད། ཨ་ཁུ་ཤོ་དཔོན་ཆ་ལུགས་རེད། རྒན་ལགས་ཁྱེད་གེ་སར་གྱི་ཚོགས་པ་འདྲ་ཅིག་སོང་ཨེ་རེད། ད་ང་ཚོ་བོད་ལྗོངས་སྤོ་བོ་རྫོང་རྡོ་རྗེ་ཤང་དེ་ནས་གེ་སར་གྱི་དེ་འདྲའི་ཚོགས་པ་ཅིག་ཡོད་གོ་གི། དེ་ནས་དེ་ནང་ཞོར་ལས་ད་དེ་འདྲ་གི་གྲོགས་དོན་མི་སྣ་ཅིག་ཡིན། ལགས་སོ། ཁྱེད་རང་གི་སྒྲུང་ངག་ཤོ་དཔོན་གྱི་ལྟ་བ་རིང་མོ་ཟེར་རེད་ཨ་གི། ང་ལྟ་བ་དེ་འདྲའི་ནང་སྐུ་རྒྱལ་སྐུ་ཞིག་ད་ལྟའི་ཏིས་ཀྱི་དེ་འདྲའི་སྐུ་ཞིག་ལ། ལགས་སོ། ད་ལྟའི་ཞེ་སྡང་ང་ཚོ་ད་ལྟ་བ་རིང་མོ་ལ་ཡང་ལྟ་མང་པོ་ཡོད་ཞིག་དང་། ཡིན་ན་ང་ཚོ་ད་སྤོ་བོ་ཁུལ་རྡོ་རྗེ་ཤང་ཡིན་ན་ནི་ཤོ་དཔོན་གྱི་ལྟ་བ་རིང་མོ་དེ་ངོ་བོ་དེ་ང་རུ་ཁག་ད་གྲོགས་དོན་རུ་ཁག་དེ་བཙུགས་ཐོན་ཙང་ནས་ལོ་ལྔ་གི་དེ་འདྲའི་སྐོར་ཅིག་ལ་ཏིས་དྲན་ནས་བཀོད་གི། དེ་འདྲ་ཡིན་དུས་ལ་ཤོ་དཔོན་ལྟ་བ་རིང་མོ་ལོ་ཞིག་དེ་ད་སྒྲུང་ངག་དེ་ང་ཏོ་ཨ་འདྲ་རེད་ལོ། འདི་ནི་ལགས་སོ། ཨ་འདྲ་མང་ཚོགས་ཚང་མ་ཡ། གཟིགས་མོ་རྣམ་པས་ཅིག་གསན་དང་། སྤོ་བོ་ས་ཆ་གི་ཤོ་དཔོན་ལྟ་བ་རིང་མོ་དེ་ཅི་འདྲ་ཞིག་འདུག་རེ་མོ་ལོ་ཨ་ལ་ལ་མོ་ཡ་ཨ་ལ་རེ་མ་ཐ་ལ་ང་གི་མགོ་ལོ་རེ་ཡ། རེ་མོ་ཕོ་ང་འདྲ་ང་ངོ་ཡ་མ་ཤི་ན་ང་ཨ་ཁུ་ཤོ་དཔོན་རྒྱལ་པོ་ཡིན་ཡ། རེ་མོ་ཐོ་ང་བོ་ན་ནེ་ཡ་ནེ་མེ་ཡེ་མ་ཉང་ཆུང་ཐ་ནེ་ཤང་མེ་ཡེ་ཡ། རེ་མོ་ལོ་འདི་ཚོ་འདི་དེ་ཡ་ཐུ་ལ་ཡོ་ད་མ་གོ་ལོ་ལ་འབྲེལ་བ་མེད་ཡ། ལགས་སོ། ཡག་པོ་འདུག་རིང་མོ་ཟེར། ཚང་མ་མགོ་ལ་རིང་མོ་ཞིག་བཞག་གི་བྱས་ས། ད་གླུ་དེ་གི་མགོ་ཧ་རིང་མོ་ལོ་བཞག་དགོས། ཤོ་དཔོན་ལྟ་བ་རིང་མོ་ལོ། ལགས་སོ་ལགས་སོ། དེ་ནས་རིང་མོ་ལོ་བཞག་དགོས་ལས་ནང་དོན་དེ་འདྲ་རེད། ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་ཁྱོད་རང་དུས་རྒྱུན་གྱི་ད་སྒྲུང་གི་ནང་ནས་ཚོགས་པ་གི་ནང་ནས་ཁྱོད་རང་གི་ལས་ཀ་ན་ལས་འགན་གཙོ་བོ་ན་ག་རེ་ཁུར་དགོས་རེད། ད་དུས་རྒྱུན་ད་སྒྲུང་ནང་དེ་ངོ་གི་གྲོགས་དོན་ནང་ཞོར་ལ་ད་དཔེར་ན་གྲོགས་དོན་མི་སྣ་མང་པོ་ད་སྤྱིར་བཏང་གྲོགས་དོན་ཡོད་དེ་ལ་མི་48་དེ་འདྲ་འོང་འགྲོ་གོ། ད་དེ་ནང་ཞོར་ལ་དེ་གོ་ལས་དེ་ནས་ཚང་མ་ལས་སྒྲུང་གི་འཁྲབ་ལུགས་འཁྲབ་སྟངས་འགྲོ་ལུགས་འགྲོ་སྟངས། དེ་ནས་ཚང་མ་གི་དཔེར་ན་རོ་བཟོ་རྒྱུ་ལ་སོགས་པ་དང་ནི། དེ་ནས་དཔེར་ན་མང་ཚོགས་ལ་འཁྲབ་སྟོན་བཟོ་ན་མང་ཚོགས་སེམས་འགུལ་ཐེབས་ལུགས་ཀྱི་འཁྲབ་སྟོན་དེ་འདྲ་བཟོ་དགོས་རྒྱུ། དེ་འདྲ་ཅིག་མ་ཡིན་ན་ནི་དཔེར་ན་གླིང་གི་ད་འཁྲབ་སྟོན་བཟོ་རྒྱུ་དེ་དཔེར་ན་ནི་ ཕྱག་རྒྱ་ཆེ་པོ་དེ་འདྲའི་རིག་གནས་ཕུན་སུམ་ཚོགས་པ་དེ་འདྲ་ཡིན་ཙང་ནས་དེ་འདྲའི་གཟབ་གཟབ་བཟོ་བ་དེ་འདྲ་མ་ཡིན་ན་ནི་རིག་གནས་ལ་གནོད་པ་བྱེད་ཀྱི་ལ་སོགས་པ་དེ་འདྲ་ཡོང་གི་འདུག་ལོ། དུས་རྒྱུན་འཕྲོད་བསྟེན་དེ་འདྲ་ལགས་སོ་ར་བཟོ་བཞིན་འདུག་ནས་དེ་ནས་རེད་རེད་རེད། དུས་རྒྱུན་ཡིན་ན་ད་གླིང་གི་དཔེར་ན་ནི་ས་ཆ་ཆ་ལུགས་ན་ད་ནི་དེ་འདྲའི་ད་བོད་ཁུལ་ལ་ཅི་འདྲ་ཅི་འདྲ་དེ་འདྲའི་ལ་ད་ཅི་ན་ཡོད་ཅེས་དེ་ཙམ་མིན་ཏེ་དེ་ནི་ཆེས་ཐོན་ཤེས་མེད་ད་གི། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཧ་ལས་པ་ཡག་པོ་རེད། ད་ང་ཚོ་མང་ཚོགས་ཡིན་ན་རིག་གནས་ལ་དགའ་པོ་རེད། གེ་སར་སྒྲུང་ལ་དགའ་པོ་རེད། ད་ང་ཚོ་སྲོལ་རྒྱུན་གྱི་རིག་གནས་ལ་དགའ་པོ་རེད། དེ་ནས་ད་རྒན་ཁོ་ཚོ་དམངས་ཁྲོད་ཀྱི་བྲོ་རོལ་རྩེད་བྱས་ནས་རང་གི་སྲོལ་རྒྱུན་རིག་གནས་འདི་ཚོ་རྒྱུན་འཛིན་དང་དར་སྤེལ་བྱས་པ་ལ་ད་ང་རང་སྒེར་གྱི་ཡིན་ན་སྙིང་ཐག་པ་ནས་གུས་འདུད་དང་བཀའ་དྲིན་ཆེ་ཞུ་བ་དང་མ་འོངས་པ་ལ་ཡང་ད་ང་ཚོ་སྤོ་བོ་ས་ཆ་འདི་ན་ཡོད་གེ་སར་གྱི་རིག་གནས་ད་ཁོ་ཚོ་ས་རས་པ་སྤོ་བྲོ་ལ་སོགས་པ་མང་པོ་འདུག་གེ་སར་གྱི་རིག་གནས་ཀྱང་འདི་འདྲའི་ཡོད་པ་དེ་ང་རང་ཧ་ཅང་དགའ་པོ་ཞུ་ལ་མ་འོངས་པ་ཡག་མོ་དགའ་མོ་ཡོང་བའི་སྨོན་འདུན་ཞུ་གི་ལ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཡ་གི། ཡོ་ཡོ། ལགས་སོ་རྒད་པོ་ད་ཡག་པོ་འདུག་གོ། ཁྱོད་ཚོ་སྤོ་བོ་ས་ཆ་ལ་ངས་འདི་འདྲ་ཏོ་ཡོད་ཀྱི་མ་རེད་དྲན་ཤག་ཅི་ཡོད་ཡོད་ས། སྔོག་འདོན་ཅིག་བྱས་ན། སྔོག་འདོན་བྱས་ན་ནི་མང་པོ་རེད་འདུག་ག་ལགས་སོ། ད་ང་ཚོ་གོང་དུ་གཏམ་བཤད་བྱས་པ་མ་ཚད་དྲི་བཤད་བྱས་སོང་ཨ། ད་འདི་ན་སྦས་བཤད་མཁན་ཅིག་ཡོད་དེ་གོ། སྦས་བཤད་མཁན་འདི་ཡང་ངས་ངོ་ཤེས་ལོ་10་གི་སྔོན་ལ་ཐུག་མྱོང་། ད་རུང་སྔ་མ་ནང་ད་རྫིག་ཤ་ལས་རེད་དེ་གི་གོ། དགེ་བསོད་ནམས་ཡེ་ཤེས་ལགས། བཀྲ་ཤིས་བདེ་ལེགས། ཨ་ཁུ་བྱམས་པ་ངོ་ཤེས་ཀྱི་འདུག་པས། ཨ་ཁུ་བྱམས་པ་ངོ་ཤེས་ཀྱི་འདུག་ཨོ་ཡ་རྒན་ལགས། རྒན་ལགས་ད་སྦས་བཤད་གི་ན་ཨང་དང་པོ་རེད་ད། ད་དེ་རིང་ཁམས་པ་བརྙན་འཕྲིན་གྱི་གཟིགས་མོ་བ་རྣམ་པ་ལ་སྦས་ཅི་འདྲ་ཞིག་བཤད་ཀྱི། དཔའ་བོའི་ཆ་ཚིག་ཅིག་གི། དཔའ་བོའི་ཆ་ཚིག་ལུང་པ་གི་ཆ་ཚིག་ཅིག་ལུང་པ་ཆ་ཚིག་སྦས། ལགས་སོ། ཡ། འདི་ན་ཞིག་དཔའ་བོའི་གི་ཆ་ཚིག་ཅིག་ཡ་ཡ། སྦས་ཡག་མོ་ཅིག་བཤད་ཤོག་ཨ་གི། ཀ་ཡི་གོ། ཀ་ཡི་གོ། ཀ་ཡི་གོ་ཟེར་ཤེས་གོ་ཀ་ཡི་ང་། དེ་རིང་གི་གནམ་ལ་གོ་སྐར་མ་བཟང་། དེ་རིང་གི་བར་ལ་གོ་ཚེས་གྲངས་བཟང་། དེ་རིང་གི་ས་ལ་གོ་དུས་ཚོད་བཟང་། བཟང་བཟང་གི་རྟེན་འབྲེལ་དེ་རིང་འགྲིག་ས་སྐྱིད་པོ་གོ་གཉའ་ཁྲི་གི་ཕ་ཡུལ་ལ། ཕོ་བོ་གངས་རི་གོ་དཀར་པོ་གངས་ཀྱི་རྒྱན། གངས་དེ་ལ་གོ་སེང་གེ་འཁོར་ས་ཡིན། སེང་དེ་ལ་གོ་གཡུ་རལ་རྒྱས་པ་ཤོག་བར་སྤང་ལྗོངས་གོ་སྔོན་མོ་གོ་སྤང་གི་རྒྱན། སྤང་དེ་ལ་གོ་རྩྭ་ཆུ་འཛོམས་ས་ཡིན། རྟ་ནོར་ལུག་གོ་འཕེལ་ཁ་བཟང་བ་ཤོག་མདའ་དཀར་ནག་གོ་བླ་མཚོ་གོ་མཚོ་ཡི་རྒྱན། མཚོ་དེ་ལ་གོ་ཉ་སྲིན་འཁོར་ས་ཡིན། ཉ་མོ་གོ་ས་མིག་གོ་འཛོམས་པ་ཤོག་སྟེང་ན་གོ་རྨ་བྱ་གི་གདུགས། འོག་ན་གོ་སེང་གེ་གི་ཁྲི། བར་ན་ར་སྟག་གི་མཚོ། དཔའ་བོའི་གི་ས་བ་གོ་གླིང་པའི་ནང་། བོད་ལྗོངས་ཀྱི་ཤར་ལྷོ་མཚམས་སུ་གནས། ས་ཆེན་ཕྱི་ལས་16000་ལྷག་ཤར་ངོས་གོ་དཔའ་ཤོད་རྫོང་དང་གཅིག་ལྷོ་ངོས་གོ་མེ་ཏོག་རྫོང་དང་གཉིས། ནུབ་ངོས་གོ་ཉི་ཁྲི་རྫོང་དང་གསུམ། བྱང་ངོས་གོ་དཔལ་འབར་ལྷ་རོང་བཞི། ས་དམར་གོ་འབྲོག་གི་རྫོང་ཞིག་ཡིན། འབྲོག་སྲན་གོ་སྣ་ལྔ་སྨིན་པའི་ཡུལ། སྟག་གཟིག་ཤ་བ་གོ་ལ་སོགས་སྲོག་ཆགས་མང་། རིན་ཆེན་ལྕགས་རིགས་གོ་སོགས་ཀྱི་གཏེར་ཁ་ཕྱུག་རྩི་ཤིང་འབྲས་བུ་བདག་མེད་ཡུལ། དེ་འདྲ་གི་གནམ་གཤིས་དྲོ་གྲང་འཚམ་པའི་ཁུལ། གཞན་ཀུན་གྱི་ཡིད་སྨོན་བྱེད་ས་ཡིན། དཔའ་བོའི་གི་ས་གཞི་སེང་ཆེན་ཁོག་པ་འདྲ། ལུས་ཕྲེང་གི་ཤ་ཕོ་རི་དྭགས་མཚུངས། ས་རྒྱ་དར་གི་དཀར་པོ་བསྟན་རྩིས་འདྲ། ཕོ་གངས་རི་གི་དཀར་པོ་ཁྲབ་བཞོན་བཞིན། མདའ་རྫ་རི་གི་སྨུག་པོ་ཕུ་ཁུག་ལྟར། བར་གཙང་ཆབ་གི་སྔོན་མོ་འགག་གདང་འདྲ། འགག་ཟམ་པ་གི་ཁྲ་མོ་བྲང་གསུམ་བཞིན། ས་སེར་པོ་གི་གསེར་གྱི་ས་གཞི་ལ། ཐང་སྔོན་པོ་གི་གཡུ་ཡི་མཎྜལ་ལྟར། སྤུ་སྟོད་གི་དར་དཀར་གྱི་ཡུ་བ་འདྲ། སྤུ་སྐེད་གི་ཆུ་སྲིན་གྱི་ཁོག་དང་མཚུངས། སྤུན་ཟླ་གི་ལྕགས་ནག་གི་འདན་མོ་འདྲ། ཡ་ཆོས་རྫོང་གི་གཙང་ཆུ་མ་དང་འདྲ། གཡས་ཕུག་གི་གཙང་པོ་བུ་དང་མཚུངས། སྤུ་སྟོད་ཀྱི་གཙང་ཆུ་མ་དང་འདྲ། ཡར་ཀླུང་གི་གཙང་པོ་བུ་དང་མཚུངས། ཡིད་དབང་གི་གཙང་ཆུ་མ་དང་འདྲ། རང་བྱུང་གི་གཙང་པོ་བུ་དང་མཚུངས། དེ་ལ་གོ་སྤུ་ཆུ་ལུང་དྲུག་ཟེར། ཁམས་མདོ་སྟོད་གོ་སྤུ་ཡི་ལུང་པ་རེད། མོན་ཚང་ང་གོ་སྤུ་ཆུ་ལུང་དྲུག་གྲབས། དེ་རང་ཡུལ་གོ་ཁྱབ་པའི་གི་མདའ་ཙམ་ཡང་འདྲ་ལ་རྣམ་པ་ཚོ། ལགས་སོ། རྒན་ལགས།